ད་འདི་གི་ངས་འདི་དུས་ཚང་མ་འགྲོ་ཚར། དེ་ནས་ང་གི་ཅི་ཤེས་གང་ཤེས་དེ་ནས་ཁྱེད་རྣམ་པ་ཞུས་ཡོད། ཁྱེད་རྣམ་པ་གི་ཚང་མ་གི་ཐུགས་དང་ཉན། དེ་ནས་འགའ་རེ་གི་གོ་ཡོད་ལ་དོན་དག་འགའ་རེ་གི་དེ་ནས་དོན་དག་ཞེ་དྲག་ཅིག་གོ་ཡོད་ལ་མ། དེ་ནས་ཤེས་དེ་ལ་ཤེས་འདུག་ཚེ་དེ་ལ་ཟེར་བ་ཅི་ཡོད་རེད་ཟེར་ནས་ད་ལྟ་ཤེས་ནས་ཞུ་དུས་དེ་དེ་འདྲ་རེད་དེ། དེ་རྗེས་ནས་ལག་ལེན་གང་ཐོན་ཅི་ཐོན་གང་ཐོན་བཟོ་དགོས། རྒྱུ་མཚན་མང་པོ་ངས་བཤད་ཀྱི་ཡོད། དེ་ཚེ་རྒྱུ་མཚན་བཤད་ཡོང་དུས་ས་ལ་འདི་རྒྱུ་མཚན་ངས་གི་བཤད་ལུགས་དེ་གསུམ་འདྲ་ཡོད་རེད་ད། བཤད་ལུགས་གསུམ་འདྲ་ཟེར་ཡོང་དུས་ད་གཅིག་གི་ཚེ་སྔ་གི་ཆོས་པ་ཐམས་ཅད་ཀྱི་བཤད་ལུགས་ཆོས་རྐྱང་པ་བཤད་དགོས་ཀྱི་དེ་ཕུལ་སོང་ཡོད་རེད། དེ་ནས་ད་ལྟ་ད་ལོ་ན་ནི་མི་ད་འདྲ་མི་འདྲ་གོ་སོང་ཆུང་ཆུང་རེད་དུ་ཡོད་ལ་རེད་དུ་དེ་ནི་ཆུང་ཆུང་བཤད་དེ་ནི་གལ་དེ་ནི་ཅི་འདྲ་རེད་ཡོང་ན་ཟེར་མི་འདྲ་ཅིག་ཡོད། དེ་ཚང་ནི་སྐད་བཤད་ཡོང་དུས་ས་ལ་སྐད་ཐོག་སྐད་ཆ་འདྲ་མི་འདྲ་མང་པོ་ད་ལོ་ན་ནི་བཤད་ཀྱི་འདུག་དེ་ནི་བཤད་ལུགས་ཅིག་ཡོད་ལ་དེ་ནི་ངས་ད་ཐོན་མ། དེ་ཚང་ནི་སྐད་བཤད་ཡོང་དུས་ས་ལ་ད་ལྟ་འཛམ་བུ་གླིང་གི་མི་སྔོན་ཐོན་ཐམས་ཅད་ཀྱི་སྐད་ཆ་དེ་དང་སྦྲགས་ནས་ཏོག་ཙམ་ཅིག་ངས་ཞུས་ཡོད། དེ་འདི་ཚོ་ཐམས་ཅད་བློ་ལ་གང་འགྲོ་ཐམས་ཅད་ད་ལྟ་ལག་ལེན་ལ་ཅི་ཞིག་བཀལ་ཐུབ་ན། རང་གཞན་སེམས་ཅན་ཐམས་ཅད་ལ་དྲིན་ཆེན་ལན་རིན་ཆེན་པོ་ཞིག་རེད་དེ་ཡོད་རེད། ད་ངས་ཁ་སང་ཆ་ནས་ཞུས་ལེ། ང་རང་ཚོ་སྤྱིར་བཏང་ནས་འཛམ་བུ་གླིང་གི་དེ་ནས་མི་ཐམས་ཅད་ཀྱི་དུས་རབས་21གི་དེ་ནས་མི་འདི་ཚོ་མི་གནད་ཅན་ཡིན་ནས། དེ་ནས་ད་ཡར་འགྲོ་མར་འགྲོ་ས་མཚམས་འདྲ་རུ་བྱས་ལ་དེ་ནས་བཙལ་དུ་ཡོད་ལེ་ཟེར་འདི་ཞིག་འདུག་དེའི་ནང་ནས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་དེ་ནས་སྐྱེ་འགྲོ་སེམས་ཅན་གྱི་ནང་ནས་ང་རང་ཚོ་མི་འདི་ཚོ་དེ་ནས་གནད་ཅན་ཅིག་རེད་དེ་ཡོད་རེད། ད་འཛམ་བུ་གླིང་གི་རིག་གནས་མང་པོ་ཅིག་འདི་ན་འདྲེས་ཡོང་ནི་རེད། དེ་འདྲེས་ཡོང་དུས་ཙམ་ལ་ང་རང་ཚོ་གི་དེ་ནས་གཤིས་ཀ་བཟང་པོ་འདི་ད་རྒྱུན་སྐྱོང་ཨེ་ཐུབ་མི་ཐུབ་དེ། ད་ལྟ་མི་ལོ་30 40 50 དེ་ནས་ད་གཙོ་ཆེ་ས་འདི་ཚོ་ལ་ཡོད་མི་གི་མི་དེ་ཚོ་ལ་ཐུག་དུ་ཡོད་རེད། འདི་ཚོའི་འགྲོ་ལུགས་འདི་ལ་ཐུག་དུ་ཡོད་རེད། དེ་ནས་མ་འོངས་པའི་གི་དེ་ནས་ད་ལྟ་ཆུང་ཆུང་འདི་ཚོ་ལ་ག་རེ་ལོ་འདི་ང་རང་ཚོ་འདི་ཐུག་དུ་ཡོད་རེད། ང་རང་ཚོ་མི་གནད་ཆེན་པོ་ཅིག་རེད། ང་རང་སྒེར་ལ་བསམ་བློ་གཏོང་བཞག་ན་ང་རང་ཚོ་མི་རང་རང་སོ་སོ་སྒེར་ལ་བསམ་བློ་གཏོང་བཞག་ན་ནི། དེ་ནས་ཚེ་འདི་ཕྱི་གཉིས་ཀའི་དེ་ནས་ཡར་འགྲོ་མར་འགྲོ་ས་མཚམས་ད་འདིར་ལོ་ཆེན་པོ་40 50རེད་ཚར་རྫོགས་ཚར་དུས་ད་ང་རང་ཚོ་དགོས་འདུག་ཀྱི་ཤི་རྒྱུ་རེད་མ་གཏོགས་དེ་ནས་གཞན་གྱི་མེད་ལེ། དེ་ནས་ཤི་ས་རྫོགས་ཚེ་ཐུག་ཚར་ན་མི་སུ་ཡིན་ན་མི་སྐྲག་འདུག་ས་སུ་ཡོད་ལེ་མ་རེད་འདུག་དེ་དེ་ཚོ་ལ་དེ་ནས་སྐྲག་དེ་ཚོ་ལ་བསམ་བློ་ཅིག་གཏོང་ཐུབ་སོང་ན་དེ་ནས་ཕན་པ་འདྲ་ཅིག་ཡོད། དེའི་ནང་ནས་དེ་ནས་གྲྭ་པ་བླ་མ་ཐམས་ཅད་ཀྱིས་ད་འགྲོ་ལུགས་འདུག་ལུགས་འདི་ཚོ་གཟབ་དགོས་དུས་ཚོད་ལ་ཐུག་ལེ། རང་རང་སོ་སོ་གིས་དེ་ནས་མདུན་གྱི་རྒྱང་གི་ནས་ད་ག་ར་འགྲོ་དེ་འདི་ནས་དེ་ཚོ་བཟོ་དུས་དགའ་མི་འདྲ་ཟེར་མི་འདྲ་ཞིག་གོ་ཡོད། དེ་འགའ་འགྲོ་འགའ་འདུག་དུས་ཀ་ཤ་རེ་ཅི་དགའ་འདི་དགའ་དགའ་ཅི་མེད་དེ་ལས་འདི་ཡོད། དེ་ནས་དེ་བཟོ་ན་འདི་ང་རང་ཚོ་གི་ད་དགོན་པ་འདི་ཡིན་ན་འདྲ། དགོན་པ་སོ་སོ་ཡིན་ན་འདྲ། དེ་ནས་ག་རེ་ཡིན་ན་ད་ང་རང་ཚོ་རབ་ཏུ་བྱུང་བ་ཐམས་ཅད་ཀྱི་སེམས་ཅན་གྱི་དོན་སྒྲུབ་དྲན་ན། དེ་ནས་རྒྱ་གྲྭ་བ་ཐམས་ཅད་ཀྱི་ཤེས་ལས་འདྲ་མི་མང་ས་ལ་ཚང་མ་ཚོ་ཆེ་མི་འདུག་བསམ་བསམ་འདྲ་ཅིག་ད་ལྟ་སྐད་ཆ་ལ་བཤད་མི་ཤེས་ཡོད་ལ། དེ་ནས་དེ་ཟེར་བ་ས་ལ། དེ་ནས་ད་ལྟ་ས་སྟོང་ས། དེ་ནས་རི་དོང་ས་ག་འདྲ་ལ་འདུག་དེ་ནས་སྒང་རྒྱལ་ཚང་ལ་འདུག་རྒྱ་ཡུལ་བུད་འགྲོ་ཟེར་འགའ་རེ་བཤད་བཞིན་འདུག་དེ་ནོར་ཚ་ལེ་རེད་ཟེར་བཞིན་འདུག་འགའ་རེ། དེ་ནས་ཅི་ནོར་ལེ་རེད་ཟེར་ཡོང་ན། དེ་ནས་ཚང་ལ་འདུག་བསམ་བློ་ཅིག་གཏོང་དྲན་ན། གནས་དེ་གས་དེ་ནས་ཟ་ལམ་གྱི་ད་ལྟ་བཤད་འདི་ཞིག་ཡོད། གནས་དེ་ཟ་ལམ་གྱི། གནས་དེ་ཟ་ལམ་དེ་དེ་ནས་ད་ལྟ་ངས་རྒྱ་ཡུལ་ཡོད་མ་ཟེར་མི་གོ། དེ་ནས་རེད་དེ་སྒོ་གནས་ཟ་ལམ་ཟེར་གྱི་དེ་དེ་ནས་ད་ལྟ་ཧོང་འཕྲུལ་ཆས་ལྟ་ཚད་ཡོད་རེད་གོ། གནས་ཟ་ལམ་ཆེ་ཚད་ད་ལྟ་ཚད་འཕྲུལ་ཆས་ཡོད་རེད་གོ་ད་ལྟ། དེ་ནས་དེ་ཚོ་ས་ལ་འཕྲུལ་ཆས་ནང་ལ་ཤར་གྱི་ཡོད་རེད། དེ་ནས་དེའི་ནང་ནས་དེ་ནས་གནས་ཀྱི་ཟ་ལམ་ཅི་མི་གསང་བ་ཅི་དོ། དེ་ནས་སྒང་རྒྱབ་ན་རིག་པ་དྭངས་ས་དེ་ག་ན་དྭངས་ཤོས་ཡོད་རེད་ཟེར་འོང་ན། དེ་ནས་ད་ལྟ་འདི་གློག་གི་འཕྲུལ་ཆས་མེད་ས། དེ་ནས་ས་སྟོང་ས། ཁ་བ་དྭངས་ས། ད་སྒང་རྒྱབ་མི་དེ་ནི་འཛམ་བུ་གླིང་གི་མི་སྒང་རྒྱབ་འདི་ཞིག་ཡོད་རེད་ད་ལྟ། དེ་སྒང་རྒྱབ་འདི་དེ་འདྲ་ལ་མང་རེད་མ་གཏོགས་པ་གི་ཁང་པ་མང་ས་དགའ་སྐྱིད་མང་ས་གློག་མང་ས་དེ་འདྲ་ལ་དེ་ནས་མ་རྩ་དེ་ནས་སེམས་ནང་དུ་གནས་རུ་བཟོ་མ་སོང་། དེ་མི་གནས་ལུགས་ཀྱི་རྒྱུ་མཚན་དེ་དེ་ནས་ནང་གློག་རྡུལ་འགྲོ་ལུགས་ཀྱི་དེ་ནས་གནད་འགག་ཅིག་ད་ལྟ་ཤེས་ནི་ཞིག་འདུག་བྱེད་དུ་མང་ཉུང་ཅིག་གནད་འགག་ཅིག་དེ་དེ་ཟེར་ཡོང་ས་ལ་མཐའ་ན་མཐའ་ན། དེ་ནས་ད་ལྟ་གྲོང་ཁྱེར་གྲོང་པ་འདི་འདྲ་གི་ནང་ལ་ཚང་ཅིག་ལ་འདུག་དགོས་ན་ཡང་། དེ་ནས་མཐའ་ན་ནང་ལ་དེ་ནས་ད་ལྟ་ཆུ་འཁོར་འཕྲུལ་ཆས་ཅིག་དེ་ནས་ཡོད་ན་དེ་གི་དེ་གི་ཕན་ལན་ལེན་ཏེ་ཆུ་འདི་དེ་ལ་བཞག་དུ་ཕན་ལན་ལེན། དེ་མིན་ན་ང་རང་ཚོ་ཡ་རི་དེ་ནས་དྭངས་ས་འགྲོ་རྒྱུ་ནི་དེ་རབ་ཕན་ལན་རེད། དུ་རི་ཅན་འདི་ཞིག་འདུག་དེའི་ནང་ནས་དེ་ནས་ཚང་འདྲ་འདུག་དགོས་ན། གློག་རྡུལ་འཕྲུལ་ཆས་འདི་ནི་ད་ངོ་མ་ཏིང་ངེ་འཛིན་སྐྱེ་བ་ལ་གེགས་ཀྱི་གཙོ་བོ་རེད་ད་ཟེར་ནས་ད་ལྟ། དེ་ནས་ཚན་རིག་སྐད་ཆ་རེད་གོ། དེ་ནས་གློག་དེ་འདྲ་གི་བསམ་པ་བརྟན་པོ་མེད་ཟེར། དེ་ནས་དྲག་པོ་བཟོ་རེད་ཟེར་ནས་དེ་འདྲ་བཤད་ནས་ཤོད། གློག་གི་འཕྲུལ་ཆས་མེད་ས། དེ་ནས་དེ་འདྲ་འདུག་རྒྱུ་ནི་ཡག་པོ་ཡོད་རེད་གསུང་ཤོད་ཡོད་ལེ་རེད། དེ་ནས་རབ་ཏུ་བྱུང་བ་ཐམས་ཅད་ཀ་དེ་འདྲ་དགོན་པ་གི་ནང་ས་སྟོང་ས་ལ་དེ་ནས་བཞུགས་ཐོག་ན་དེ་བཞིན་ལས་རིམ་སྤྲད་དགོས། དེའི་ནང་ནས་ཀྱང་དེ་ནས་མཐའ་ན་ཕྱི་རྫོགས་ན། དེ་ནས་ད་འདི་གི་དགོན་པ་ནང་གི་དུས་མཆོད་འདི་ཚོ་དེ་ནས་ཚོགས་རྒྱུ་དེ་དེ་ནས་ཚོགས་མ་ཐུབ་ན་དེ་ནས་མ་རྩ་རེད་ལ་མ་དེ་ནས་འདྲ་དེ་ཡོད་རེད། དེ་འདི་ཁྱེད་རྣམ་པས་འདྲ་ཨ་ད་ཁྱེད་ཚོས་ཁ་སང་ཞིག་ངས་ནི་ངས་སོ་ང་འདུག་འདི་ཚོ་དེ་དགོན་པ་ནང་ནས་ངས་སྐད་ཆ་ཞིག་བཤད་རྒྱུ་བཞག་བཤད་གྲྭ་ནང་ལ་ང་བསྡད་དུ་ཡོད་རེད། བཤད་གྲྭ་ནང་གྲྭ་བ་འདི་ཚོ་ལ། བཤད་གྲྭ་གྲྭ་བ་འདི་ཚོ་ལ་ཡ་རབས་དཔེ་གཏོང་རྒྱུ་ཡོད་རེད་ཟེར་ནས་ངས། གྲྭ་བ་བཟང་པོ་སྐྱོང་རྒྱུ་ཡོད་རེད་ཟེར། རེད་དེ་གོ་ཁོང་ཚོ་བསྡད་ཡོང་ན་འདུག་ལུགས་རེད་མི་འདུག་རེད་ཡོད་མ་དེ་ཚོ་ཅག་གྲྭ་བ་དེ་ཚོ། ཁྱེད་རེད་དེ་ངས་བཏང་འདུག་དུས་བླ་རྒན་ཚང་གི་ཟ་ན་རེད་དེ། ཨང་བཤད་གྲྭ་གྲྭ་བ་ཚང་གི་འགྲོ་འདུག་ཤོག་ན་འགྲོ་ལུགས་རེད་མི་འདུག་ཁྱེད་རེད་དེ་བཏང་འདུག་དུས་དགོན་པ་བཞེངས་བླ་རྒན་ཚང་གི་ཟ་ན་རེད་དེ། ཁ་རེ་ལབ་འོང་ན་ལ་ལོ་རེད་མི་གདའ། ཅི་མི་དགོས་ལབ་འོང་ན། ཅི་རེད་དེ་བཏང་འདུག་དེ་བླ་རྒན་ཐམས་ཅད་ཟ་ན་རེད་དེ། དེའི་སྐད་ཆ་དེ་དེ་རུ་བཤད་ཡོང་དུས་ས་ལ་དཔེ་ཆ་བལྟས་ནས་ལྟ་ལོག་རེད་མི་གདའ། འདོན་པ་འདོན་ནས་འདོན་ལོག་རེད་མི་གདའ། བླ་རྒན་ཐམས་ཅད་ཟ་ན་རེད་དེ་ངས་བཤད་དེ་ནས་དེ་ཟ་ན་རེད་དེ་བཤད་འདུག་ཟེར་ཏེ་སྤྱི་ཚོགས་ཚན་རིག་གི་སྐད་ཆ་ཞིག་ཡོད་རེད། ངས་ཁ་ཐོག་ཞིག་ཤག་འགོད་རེད་དེ་བཤད་དེ་ལ་དེ་རིག་པ་དེ་རེད། དེ་འགོད་ཡོང་ནི་རེད། དེ་འདྲ་འགོད་འགྲོ་དུས་ས་ལ་ངས་བླ་རྒན་ཐམས་ཅད་ཟེར་ནས་ཁྱེད་རྣམ་པ་ཐུགས་བསམ་ཅིག་བཞེས་དོ་ཟེར་ལ། ཐུགས་བསམ་ཅིག་བཞེས་རྒྱུ་དེ་ཁྱེད་ཚོས་ཁྱེད་རྣམ་པ་གི་གྲྭ་བ་གྲྭ་ཆུང་འདི་ཚོ་ལ་གནོད་འདི་འདྲ་སྐྱེལ་རྒྱུ་བསམ་པ་གི་བློ་དེ་མ་རྩ་ཡོད་མ་ལེ་ཟེར། ཡོད་མ་ལེ། ངས་གྲྭ་ཆུང་དང་དེ་ས་འདི་ག་དེ་ནི་སློབ་དགོས་དེ་ནི་གནོད་སྐྱེལ་དགོས་བསམ་ས་སུ་ལ་ཡོད་རེད། ཡོད་མ་རེད་ལེ། དེ་མེད་ན་ཡང་མ་བསམ་མ་དྲན་ས་ནས་གནོད་འདི་ས་ནས་སྐྱེལ་འགྲོ་ཡོད་ངོ་མ་རེད་གསུངས་ཟེར། ཚེ་འདི་མི་དགོས་རུ་སྐྱེ་བ་ད་རེས་མི་དགོས་དོ། མི་རབས་རྗེས་མ་ལ་དང་གནོད་སྐྱེལ་འགྲོ་ལེ་ངས་ངོ་མ་ཟེར། རེད་ལེ། དེ་འདྲ་རེད། དེ་ཟེར་འགྲོ་དུས་ས་ལ། གལ་སྲིད་གལ་སྲིད། ཁྱོད་ཀྱིས་དེ་གནོད་སྐྱེལ་དགོས་ཀྱི་དེ། དེ་ནས་བསམ་པ་ཡོད་པའི་གི་སྒོ་ནས། དེ་ནས་སྦྱོར་བ་བརྩམས་ཏེ་བསགས་བཞག་ལུགས་ཀྱི་ལས་ཀྱི་ཡིན་ཆ་གྱིས་དོ། གཞི་བསམ་སྦྱོར་བ་མཐར་ཐུག་གི་སྒོ་ནས་བསགས་བཞག་ལུགས་ཀྱི་ལས་ཀྱི་ཡིན་ཆ་གྱིས་དོ། ཁྱེད་རྣམ་པ་འགྲོ་ས་དམྱལ་བ་མ་གཏོགས་ཁེར་ན་ཡོད་མ་རེད། དེ་འོན་ཀྱང་ད་ལུས་པ་གཅིག་ལ་གཞི་བསམ་སྦྱོར་བ་མཐར་ཐུག་གི་སྒོ་ནས་ལས་དེ་བསགས་ལེ་མ་རེད་དུས་དེ་སྐྱོན་ཤོས་ཡོད་ཅི་ཞིག་ཟེར། གལ་སྲིད་ང་འདྲ་ལས་མཁན་ཡིན་ན་ཚང་མ་དམྱལ་བ་ནང་དེ་འདྲ་འགྲོ། དེའི་ཚ་དུས་དང་པོ་ཁྱོད་ཚོ་ན་སྡོད་མ་རྩ་ཡག་རྩེད་མོ་རྫོང་སུ་དེ་རྫོང་། དེ་ང་ལས་མཁན་མ་དེ་ཁྱེད་ཚོ་ཁྱེད་སྐྲག་གི་མ་ལེ་ཟེར། དེ་རྫོང་ཚ་དུས་ས་ལ་དེ་འདྲ་ངས་ངོ་མ་རེད་དོ་ནང་ཤང་འདུག་བླ་མ་ཐམས་ཅད། བླ་ཆེན་ཐམས་ཅད། གྲྭ་བ་ཐམས་ཅད། གྲྭ་རྒན་ཐམས་ཅད། ཐུགས་བསམ་རེ་མ་བཞེས་ཐབས་མེད་རེད་དེ། འདང་ཞིག་རྒྱབ་དགོས་ས། ང་རང་འགྲོ་འདུག་དེ་ང་རང་ལ་དེ་ནས་རྡོ་ཐོག་སུ་ཡོད་ལེ་མ་ཁེ་རེ་གི་དོ་མི་འདུག་ང་རང་འགྲོ་འདུག་དེ་གི་མི་མང་པོ་སྐྱེ་ས་གཅིག་ལ་ཕན་གནོད་ཀྱི་བཟོ་འོང་ཞིག་ད་དེ་འདང་ཞིག་མ་རྒྱབ་རང་རྒྱབ་ངོ་མ་རེད། དེ་འདང་ཞིག་རྒྱབ་འོང་གི་ན་དེ་ནས་རྒྱབ་སྒོ་བཞག་བཞག་དེ་དེ་ནས་བླ་མ་བླ་ཆེན་ཐམས་ཅད་རེད་ད། གྲྭ་བ་གྲྭ་རྒན་ཐམས་ཅད་རེད་ད། དེ་ནས་གྲྭ་བ་ཆེ་ལི་ཐམས་ཅད་ག་རེད་ལེ། གྲྭ་བ་ཆེ་ལི་ཐམས་ཅད་འདུག་ལུགས་བཞུགས་ལུགས་སྐུ་གདུང་གི་བཟོ་འོང་གི་ན། དེ་ནས་གྲྭ་ཆུང་འདི་ཚོ་ལ་སྐུ་གདུང་གི་ལབ་རྒྱུ་ཡོད་ལེ། གྲྭ་བ་བླ་མ་ཐམས་ཅད་བཞུགས་ལུགས་སྐུ་གདུང་དེ་བཞུགས་འོང་ན། དེ་ནས་ཡུལ་བ་ཐམས་ཅད་ལ་ཟ་ལམ་རྒྱག་འོང་གི་ཡོད་ལེ། དེ་འདྲ་རེད་དེ་ཡོད། དེའི་སྟེང་དེ་ལ། དེ་ནས་ཡུལ་བ་ཐམས་ཅད་ཀྱི་འདང་རྒྱབ། བསམ་བློ་ཅིག་གཏོང་དགོས། ངས་ནང་ཉིད་སྐད་ཆ་ཞིག་བཤད་རྒྱུ་བཞག་ནས་ངང་མི་ངེས་རོགས་ཟེར་ནས། བཤད་གྲྭ་འདི་ཚོ་གྲྭ་བ་སྐུ་གདུང་ཡོད་ལེ་རེད་དེ། ལམ་ལ་ཁས་མི་འགྲོ་ལེ་མ་ཟེར། གྲྭ་བ་སྐུ་གདུང་ཡོད་ནི་ལམ་ལ་ཅི་མི་འགྲོ་འདུག་ལེ་ཟེར། གནོད་སྐྱེལ་ཡོང་ལེ་ཟེར། སུས་གནོད་སྐྱེལ་ཡོང་ལེ་ཟེར་ན་ལུང་པ་ནག་པོ་རེད་ཚ་ལེ་རེད། དེ་ནས་གྲྭ་བ་དཀར་པོ་ག་ནས་འགྲོ་འདུག་ཡོད་འགྲོ་ལེ་ངས། གྲྭ་བ་ཐམས་ཅད་བློ་བདེ་མོ་འདུག་འདུག་གོ་སུ་འདུག་གི་སུ་ཡོད་ཟེར། ཅི་འདུག་རྒྱུ་མེད་ལེ་ལུང་པ་ནག་པོ་རེད། ལུང་པ་ནག་པོ་ཅི་རེད་ཟེར་ན་མི་ཐམས་ཅད་ཀྱིས་རྫུན་བཤད་ཤེས་ཡོད་ལེ་རེད། རྐུ་བཟོ་ཤེས་ཡོད་ལེ་རེད། འདྲ་མི་འདྲ་ལས་ཤེས་ཡོད་ལེ་རེད། གནོད་སྐྱེལ་ཤེས་ཞེ་སྡང་། དེ་ནས་ཕྲག་དོག་འདོད་ཆགས་གཏི་མུག་ཉིད་གང་དེ་སེམས་གང་དེ། མི་ཐམས་ཅད་འཁྲབ་འཇོག་འདུག་ལེ་རེད། དེ་ནས་གྲྭ་བ་ཐམས་ཅད་སེམས་བདེ་མོ་འདི་ན་འདུག་འདུག་གོ་ཡུན་རིང་འདུག་རྒྱུ་ཡོད་རེད་ཟེར། དེ་ཟེར་ཡོང་དུས་ས་ལ་གྲྭ་བ་ཐམས་ཅད་ལམ་ལ་འགྲོ་མི་འགྲོ་དེ་མི་སྐྱ་ཆོས་པ་ཨེ་ཡོད་མི་ཡོད། ཡོད་ཀ་དེ་ནས་ད་ལྟ་ཆོས་སྒྲུབ་ས་གི་ལུང་པ་ཅིག་ཨེ་ཡོད་མི་ཡོད་དེ་ཐོག་ཏུ་ཡོད་རེད། མི་ཐམས་ཅད་ཀྱི་གྲྭ་བ་ཐམས་ཅད་སྡུག་དང་ཨེ། ལམ་ལ་འགྲོ་ཤེས་མི་གདའ་རེད། ཆོས་སྒྲུབ་ཤེས་མི་གདའ། ཚོགས་པ་ཚོགས་ལེ་མ། ང་ཕ་ཤི་ལེ་རེད་དེ་འདོན་མི་ཉན་ལེ་མ། སྐྱོན་སྐྱོན་རྫོགས་ལེ་རེད། སྡེ་ཐམས་ཅད་ཀྱི་རྫོགས་རེད། གྲྭ་བ་ཐམས་ཅད་སྡུག་ཏུ་བསྟན་ནས་རེད། ངས་བཏང་འདུག་རེད། སྡེ་ཐམས་ཅད་སྡུག་རེད་ཁོ་ཚོ་དྲན་འདུག་ཅི་ལ་རེད་ཟེར་འོང་ན། ཆོས་དེ་ནི་ཆོས་སེམས་ཡོད་ལེ་མ་རེད་ཁྱོད་ལ། དེ་ནི་དུས་རྒྱུན་དུ་དེ་ནི་གྲྭ་བ་ཐམས་ཅད་འདང་ཡོད་ལེ་མ་རེད། དེ་ནི་དུས་རྒྱུན་དུ་ལས་རྒྱུ་འབྲས་ལ་བརྩི་སྲུང་བཟོ་ལེ་མ་རེད། དུས་རྒྱུན་དུ་ལས་རྒྱུ་འབྲས་ལ་བརྩི་སྲུང་མི་བཟོ་ཚར་དུས་ཁྱོད་རང་གིས་དེ་ནི་ད་ལྟ་དེའི་ལས་ངན་དེ་གྲྭ་བ་ཐམས་ཅད་འགོས་འདུག་རེད། དེ་གྲྭ་བ་ལམ་ལ་མི་འགྲོ་འདུག་ཚེ་ཁྱོད་རང་ཚོ་གིས་བཟོ་ལེ་རེད་མ་གཏོགས་པ་གི་གཞན་སུས་བཟོ་འོང་། གྲྭ་བ་ལམ་ལ་མི་འགྲོ་བསམ་དང་སུ་ཡོད། ལམ་ལ་འགྲོ་ཙང་བསྡད་ན་རང་དབང་ཡོད་ལེ་མ་རེད་ཡང་། དེ་ནས་མ་དེ་བཟོ་འགྲོ། ཁྱོད་རང་ཚོ་ངས་གྲྭ་བ་ཤོག་ཅིག་མཛད་ལེ་མིན། གྲྭ་བ་དེ་ནས་ད་ལྟ་སེམས་ཅན་ག་ལོས་དེ་ཅི་མཛད་ལེ་མིན། ཁྱེད་ཀྱི་རྫོགས་སངས་རེད་ལེ་དེ་གྲྭ་བ་ལོས་ཀྱི་རྫོགས་འདུག་གོ་ལེ་མ། ཁྱོད་རང་གི་སེམས་ཅན་ག་ལས་ཚ་ལས་དུས་དེ་འགོས་འགྲོ་ལེ་འདི་ན། ངས་ཀྱི་ཆོས་ཀྱི་ནང་སྐད་ཆ་ཟེར་ནས་བཤད་ནས་འདྲེ་འགྲོ་ལེ་རྫོགས་དགོས། དེ་འདྲའི་འདི་འདྲ་ཅན་གྱི་དེ་ནས་ལུང་པ་འདི་འདྲ་སྡོད་དགོས་ན། དེ་ནས་སྡིག་པ་དང་སྒྲིབ་པ་རྐྱང་རྐྱང་བཟོ་ནས་འཇོམ་འདུག་མི་གི་གཉེར་ཐམས་ཅད་ཀྱི་ནང་ལ་ཆོས་པ་ཅིག་འདུག་དགོས་འདུག་རྒྱུ་ལས་མ་རེད་འོང་། འདུག་དོ་ལས་མ། དེ་འདྲ་ཡོད། དེ་ནས་དེ་ཐམས་ཅད་ལ་དགའ་ལི་རྒྱ་ལི་འདྲ་ཏོག་ཙམ་ཁྱེད་རང་ཡག་པོ་རེད་བསམ་ན། གྲྭ་བ་བླ་མ་ཐམས་ཅད་ཀྱི་ཟེར་ན་རེད་འོང་། དེ་ནས་དེའི་གི་ཟེར་ན་རེད། འདི་ངས་སྤྱི་ཚོགས་ཚན་རིག་སྤྱི་ཚོགས་རིང་ལུགས་རྫོང་གི་མེད་འོང་ཁྱེད་ཀྱི་སུ་ཞིག་ག་བསམ་མ་ཐོག་དེ་ནས་སྤྱི་ཚོགས་ཚན་རིག་ཟེར། དེ་ནས་མི་མང་པོ་ཚུར་འདུས་བསྡད་ལས་བརྟག་དཔྱད་བཟོ་བྱ་གི་རིག་པ་ཅིག་ཡོད་རེད། དེར་སྤྱི་ཚོགས་ཚན་རིག་དང་སྤྱི་ཚོགས་ཚན་རིག་གི་བརྟག་དཔྱད་ཟེར་ཡང་གི་གྲུབ་འབྲས་ངོ་མ་རེད། འབྲས་བུ་རེད། དེ་ཚན་རིག་སྐད་ཆ་རེད། ངས་ཆོས་ཀྱི་ནང་ལ་བཤད་རྒྱག་ན་ཟ་ན་འཇུག་ལས་འདྲེ་འགྲོ་ལས་བཟོ་གི་རེད། ད་ལྟ་ཚན་རིག་གི་སྐད་ཆ་ཟེར་བཤད་རྒྱག་ན་འགོས་འགྲོ་ལས་བཟོ་གི་རེད། དེ་ལོ་འགྲོ་ལས་ཟེར་ལས་མ་འགོས་འགྲོ་ལས་ཟེར་གི་རེད། ལོ་རྒྱུས་འགོས་རྒྱུ་ནི་ཁ་ཁ་རེད། མ་བསམ་མ་དྲན་ས་ནས་འགོས་འགྲོ། དེ་ཟེར་ཡང་ནི་ས་ལ། མི་སྐྱ་དང་ཕོ་མོ་ཐམས་ཅད་ཀྱི་ཆོས་པ་སྤུས་གཙང་ཅིག་རེད། ལས་རྒྱུ་འབྲས་བརྩི་སྲུང་ཡག་པོ་ཅིག་བཟོས། ཆོས་ལ་འདང་སྤུས་གཙང་བཞག་ཡང་ནི་གྲྭ་བ་ཐམས་ཅད་ཀྱི་དགོན་ནང་ལ་དེའི་ཤ་རེ་བཞག་ནི། དེ་དུད་འགྲོ་བཟོ་འོང་ས་ལ། ངའི་ཆེ་ས་འདི་ངའང་འགྲོ་དྲན་ལེ་རེད་དུས་ལོས་རྒྱག་འགྲོ། ང་འདུག་དྲན་ལེ་རེད་དུས་འདུག་ང་རང་གི་བསམ་བློ་རེད་དུས་ང་རང་གི་ཐག་ལོས་ཆོད། ཟེར་ཏེ། ང་རང་གི་སེམས་ནས་དྲན་འདུག་ཀྱི་དེ། ང་རང་གི་བསམ་བློ་ཨེ་ཤེས་མ་ཐུབ་ལེ་ད་ལྟ་ཚན་རིག་པས། ཁྱོད་རང་གི་སེམས་ནང་ནས་འགྲོ་འདུག་དེ་ནས་ལས་ཀ་སྟོང་ཕྲག་གཅིག་ཉི་མ་གཅིག་ལ་དྲན་ཡོང་ན་དེའི་ནང་ནས་གཅིག་ཁྱེར་ཁྱོད་རང་ངོ་རང་ངོ་མ་བསམ་བློ་ཡིན་ནི་ཆ་བ་ཡོད་མ་སོང་བས་རེད། འདི་རེད་བཟོ་དགོས་ཤེས་མ་སོང་རེད། མི་གཞན་ཐམས་ཅད་ཀྱི་བསམ་བློ་རྐྱང་རྐྱང་འགོས་ཡོང་གི་སོང་། དེ་ཡིན་འོང་ན་ད་མི་སུ་མང་རུང་། མི་སྐྱ་མང་རུང་གྲྭ་བ་ཉུང་ནི། མང་པོ་ཚུར་འགོས་ཡོང་ན་དེ་ལ་ཤེས་ར་ཡོད་རེད། ཉུང་ཉུང་ཕར་འགོས་དགོས་ན་དེ་ག་ཤེས་ཆུང་ཆུང་རེད་འདི་རེད། སྤྱིར་བཏང་ནི་དགེ་ལྡན་གཉིས་ཚུར་འགོས་ཚར་ཟེར་ན་དགེ་བ་དེ་འགོས་ཚར་གསུང་གི་འདུག་ད་ལྟ་དེ་རེད་པའི་ཐོག་ནས་ཤེས། སྡིག་པ་དེ་ད་ལྟ་ཚུར་འགོས་དགོས་ན་དེ་ནས་འགོས་དུས་དེ་ཤུགས་ཆུང་རེ་སོང་ན་དགེ་བ་དེ་ཕར་འགོས་དགོས་ན་དེ་ནས་ཤུགས་དེ་དུས་དེ་ཆེ་ལེ་རེ་གསུང་གི་འདུག་དེ་འདི་འདྲ་གི་ད་དགེ་བ་སྤྲོ་ས་གི་ལས་ཀ་ཕན་ཆད་ད་ལྟ་འཛམ་བུ་གླིང་ནས་བཤད་འདོད་ཀྱི་ཡོད། ད་ད་སོ་བཤད་དེ་ནི་ཨ་ན་དུས་ཚོད་དགག་བྱ་རེད་བལྟས་དེ་ཡོད་ལེ་རེད། དེ་དེ་བཟོ་འོང་ས་ལ། དེ་ནས་སྤུས་གཙང་ཅིག་དེ་ནས་ཁྱིམ་པ་ཐམས་ཅད་ཀྱིས་དེ་ནས་གཟབ་གཟབ་དྲག་པོ་བཟོ་དགོས། སྣོད་མ་གཙང་ས་མ་གཙང་མ་འདྲེས་ས་སྣོད་དྲག་པོ་ཅི་ཞོག་ལ། ང་རང་གི་འགྲོ་འདུག་རེ་རེ་ལ་ང་རང་གི་འགན་རེ་རེ་ཁུར་བསམ་གི་རེད། ང་རང་གི་བསམ་བློ་རེ་རེ་ལ་ང་རང་གི་འགན་ཁུར་འདོད་ཀྱི་བསམ་པ་རེ་རེ་ཡོད་དགོས་ལ་རེད་མ་གཏོགས་པ། ཁ་རོག་མི་དྲན་དགུ་དྲན་ལུང་པ་ཁོ་དྲན་སོང་དེ་ནི་ཨེ་རེད། འཛམ་བུ་གླིང་ཨེ་མྱོང་ཚར་ལེ། ཉི་མ་ཆུང་ཆུང་འདི་མཛད་ནས་ཆུང་ཚར་ལེ། ཉི་མ་ཆུང་ཆུང་གཞན་ཚང་མ་ལ་ཕན་གནོད་བཟོ་འདོད་ཟེར་ལེ། ད་དེ་ཚན་རིག་སྐད་ཆ་རེད། ང་རང་གི་བསམ་བློ་ནང་ནས་དགའ་སྡུག་བསམ་བློ་སྐད་ཅིག་མ་རེ་རེ་གི་དེ་ནི་ཉི་མ་ཆུང་ཆུང་ཡོངས་རྫོགས་ལ་དེ་ནི་ཕན་གནོད་བཟོ་འདོད་ཟེར། དེ་ཚན་རིག་སྐད་ཆ་རེད། དེ་ང་རང་གི་བསམ་པ་བཟང་པོ་བཟོ་གསོལ་འདེབས་བཟོ་བླ་མ་ལ་གསོལ་འདེབས་བཟོ་རྒྱུ་གཙོ་ཆེ་ས་རེད། དེ་ཁྱེད་རང་ད་ལྟ་མ་ཎི་འདི་དུས་རྒྱུན་བསམ་པ་བཟང་པོ་བཟོ་བསྔོ་བ་བཟོ་དུད་འགྲོ་བཟོ་འགྲོ་འདུག་རྒྱུ་ནི་འགྲོ་བ་སེམས་ཅན་ཡོངས་རྫོགས་ལ་ཕན་ཡོང་ནི་རེད། ཕན་ཐོགས་ལེ། དེ་ནི་དུད་འགྲོ་བཟོ་འགྲོ་དགོས་ལེ་མ་གཏོགས་པ་གི་འགྲོ་བ་སེམས་ཅན་ཡོངས་རྫོགས་ལ་གནོད་ཀྱི། དེ་ནས་ང་ཚོ་བོད་ཐམས་ཅད་ཀྱི་ཤོག་རེད་ལེ། ཕོ་ཐམས་ཅད་ཀྱི་མནའ་ཀྱི། མོ་ཐམས་ཅད་ཀྱི་མཐུ་བཟོ། སྨོན་ལམ་ངན་པ་འདི་ལས་རེད། ངའི་ཚོ་གི་སྨོན་ལམ་བཟང་པོ་འདི་ལས་དེ་དང་། དེ་ནས་མཐུ་བཟོ་ཡོད་ལེ་གཉིས། ནུས་པ་སུ་ཆེ་རེད། ད་ལྟ་དེ་འཕྲུལ་ཆས་ཡོད་རེད་གོ། མཐུ་བཟོ་ནུས་པ་ཆེ་ལེ་རེད། དེ་ནི་ཤག་འཕྲུལ་ཆས་ནི། དེ་ནས་ཅི་རེད་ཟེར་ན་དུས་རྒྱུན་བསམ་པ་ནག་པོ་དེ་ཤུགས་ཆེ་ནོ་དེ་བཞིན་ཡིན་ས་རེད། དེ་ནས་དེ་འདི་ལྟ་ཚན་འཕྲུལ་ཆས་ནང་ལ་ཤར་དེ་ཡོད་ད་ལྟ། དེ་ནས་ད་ལྟ་དུད་འགྲོ་བཟོ་འགྲོ་ཉིན་དེ་བཟོ་ས་ལ། དེ་ནས་སྤུས་གཙང་དེ་བཟོ་ཐོན་ལྟ་དགོས། དེ་དེའི་ནང་ད་ལྟ་དགོན་པ་འདི་ལ། དེ་ནས་ངའི་ཁ་སང་གི་བསྡད་ནས་ཁྱེད་ཀྱི་གོ་བརྡ་ད་མི་འཕྲོད་ལ་མ། དེ་ནས་གོ་བརྡ་མི་འཕྲོད་འདུག་ཅེས་དེ་ཤར་སྐད་ཆ་དེ་ཚ་པོ་མ་འདྲ་ཅིག་ཡོད་རེད། ང་ནང་རྫོང་སར་བཤད་གྲྭ་ནང་འདུག་འདུག་དེ་ཨོ་རྒྱན་རོང་འགྲོ་ན་དེ་དེ་སྔ་དེ་གཟན་དཀར་རིན་པོ་ཆེ་གི་ན་ཁ་པར་ཅིག་གཏོང་ནི་རེད། ཁ་པར་ཅིག་གཏོང་མཁན་པོ་ཅིག་ང་རུ་དགོས་འདུག་གསུངས་ནས་ཁོང་ནས་དགོན་པ་ཚང་སོང་ནས་ལ་སོ་ཞུ་ལེ་རེད། དེ་ནས་ཨོ་རྒྱན་རོང་འགྲོ་བཙལ་ཡོང་དུས་ས་ལ། གཟན་དཀར་རིན་པོ་ཆེ་གིས་ཁྱོད་འགྲོ་ས་འོ་ཟེར་འགྲོ་བཟོ་ལེ་རེད་ང་། ཁོང་གིས་དེ་ངའི་འགྲོ་ས་འོ་མཛད་མི་མཛད་ལེ། འདི་དགོན་པ་ཚང་མ་གིས་དེ་ནས་ཁྱོད་འོང་བཞག་ཡ་འདུག་གཟན་དཀར་རིན་པོ་ཆེ་གིས་ཁྱོད་བཙལ་ཡོང་ས་འོ་ཟེར་ཁོང་གིས་མནའ་ཅིག་ལ། དེ་ངས་དེར་གོ་མ་མྱོང་ཟེར། ངེད་གཉིས་གོ་བརྡ་ད་འཕྲོད་མ་དེ་འཕྲོད་མ་དེ་ལ། དེ་ནས་སྡེ་དགོན་པ་ཚང་མ་སྤྲུལ་སྐུ་རིན་པོ་ཆེ་གིས་དེ་གསུངས་ཚར་ཡོང་། དེ་ནས་མི་འགྲོ་ཕོད་མ་དེ་བཞིན་ང་འདི་ན་བཙལ་འོང་ནས། འདི་ན་བཙལ་ལེ་རེད་དེ་ལས་ཀྱི་དབང་གིས་དེ་ནས་ན། དེ་ནས་ཕར་སྦྱོང་དགོས་ནི་རེད་ལེ། དེ་ནས་དེ་རེད་ན་ཡང་ང་གི་འདི་ན་ཡུལ་ཀ་འདི་ན་ལ་དེ་གནས་ཚུལ་དེ་ཚོ་རྒྱུས་ཚིག་ལ་ལན་དེ་རེད་ཡིན་ས་ལ། ཁོང་འདི་ན་ལ་སོན་ཞུ་མཛད་དེ་ནས་དེ་དུས་ཡིན་ན་རྫོང་སར་བཤད་གྲྭ་ལ། དེ་ནས་ཁོང་མིང་ཐམ་པ་ཆགས་ཏེ་ཡོད་རེད། ངོ་མ་རེད། དེ་ནས་འདི་ན་ལ་དེ་དུས་ས་རེད། དེ་ནས་དེ་བཞིན་ཁོང་ཚོགས་མཛད་དེ། ཁོང་འདྲ་ལོ་རྒྱུས་འདྲ་བཤད་དགོས་ན་ད་རྫོང་སར་བཤད་གྲྭ་ནང་དེ་དུས་ད་ལྟ་སློབ་ཚན་བཟོ་གི་མཁན་པོ་བསམ་གྲུབ། མཁན་པོ་བསམ་གྲུབ། དེ་ནས་མཁན་པོ་བཀྲ་ཤིས་ཁོང་ཚང་ཕེབས་ཡོད། དེ་ལོ་མི་སློབ་ཚན་བཟོ་ངོ་མི་སློབ་ཚན་བཟོ་གི་ཁོང་ཚང་ཕེབས་ཡོད། དེ་མཁན་པོ་བརྩོན་འགྲུས་ཡང་ན་གདན་ས་བཤད་གྲྭ་ནང་ལ་བཞུགས་ལེ་རེད། དེ་ནས་མཁན་པོ་བཀྲ་ཤིས་ཡར་སོང་ན་རེད་དེ་ཁོང་ཡོད། དེ་ཁོང་འདི་ན་ལ་སོང་ན་དེ་ཁོང་དེ། དེ་ནས་མྱི་བློ་བརྟན་པོ། དེ་ནས་འཇིག་རྟེན་ཐོག་ལ་མང་པོ་ངས་ཡོད་ན་ངོ་མ་མི་ཟ། ད་འདི་ན་ཕོ་ཟེར་མ་ཡོང་ན་ཁོང་གི་ཕོ་མ་ཟེར་ལ་ང་དེ་འཐེན་ས་མི་འདུག་ངོ་མ་མི་འདུག་སྡེ་ཐམས་ཅད་ཀྱི་ཅི་ཟེར་དུ་ཡོད་ན་གྲྭ་བ་ཐམས་ཅད་ཀྱི་ཅི་ལས་དུ་ཡོད་ན་ངས་འཐེན་ཡོང་ས་ད་ངོ་མ་འཐེན་ཟེར། དེ་དེ། དེ་ཁོང་ཁེ་རེ་གི་འདི་ན་ལས་ཀ་ཐོན་ལས་དོན་ཅི་ཡོད་མ་རེད་འོང་། ཅི་ལས་ཐོན་ཁོང་སར་ཁོ་འདུག་རྒྱུ་ན་དེ་ནས་ལྕགས་ཁན་ཐོག་སོང་ཁོ་ཐོག་དེ་ནས་ཁྱོད་རེ་ལེན་རྒྱུ་ཡིན་ན་ཉི་མ་རེ་རེ་ལ་རྒྱ་མ་ལྕགས་ཅི་ལེན་རེད་དེ་ཅི་ལེན་མ་མི་ཅིག་ཅི་ཐོག་དེ་ནས་ཅི་དགོས་རེད་ཟེར་ནས་ཁོང་གི་ད་ཕན་ཐོགས་དགོས་ན་སྐད་ཆ་ཅིག་བཤད་ཡོང་རེད་དེ་ཉོན་ཐོག་དེ་ཉོན་དགོས་ན། དེ་ཉོན་ཉོན་ཉོན། ང་སེམས་བ་ལི་ཤེས་ཡོང་ནི་ཉོན་ལེ་སེམས་མ་བ་ལི་ཤེས་ཡོང་ནི་ཉོན་ལེ་མ། ཁོང་སྒོ་སྐྱེས་སྣེ་སྐྱེས་ཡོད་ལེ་མ། ཁྱོད་སེམས་བ་ལི་སྐྱོ་ནི་ཁྱོད་ལས་དགོས་སོང་དེ་སོང་ཐུབ། སེམས་མ་བ་དེ་ཉོན་དགོས། ཉོན་གྱི། ཁྱོད་མི་ཤེས་འདུག་ལེ་དེ། ཁྱོད་ལས་ལུགས་དེ་མི་རེད་འདུག་ལེ། དེ་བཟོ་ས་ལ་ལས་ལུགས་འདྲ་འདྲ་འདྲ་གཉིས་ཡོད་ན་ཡང་། དོན་དག་འགྲོ་ལུགས་འདྲ་འདྲ་འདྲ་གཉིས་ཡོད་ན་ཡང་། ཁོང་གི་བསམ་ལུགས་དེ་ལས་དགོས་ལེ། ཁྱོད་ཀྱི་བསམ་ལུགས་དེ་བཟོ་རྒྱུ་ཡོད་མ། ཡིན་གཅིག་མིན་གཉིས་ཁོང་དང་མི་མཐུན་པ་ཁྱོད་ཀྱི་ལས་ལུགས་དེ་བཟོ་དགོས་ན་ཁོང་འདི་ན་དགོས་ལེ་མ། དེ་དེ་རེད། ངས་སྐད་ཆ་བདེན་པ་བཤད། ཁོང་འདི་ན་ལ་དགོས་ན་ཁོང་གི་ལས་ལུགས་དེ་ལས་དགོས། ལས་ཀ་འགྲོ་རྒྱུ་འདྲ་འདྲ་ཡིན་ན་ཡང་ཁོང་གི་བསམ་ལུགས་དེ་ལས་དགོས། དེ་ནས་དེ་བཟོ་ས་ལ་ངའི་སེམས་ནང་བབས་ནི་ངའི་ཉོན་ལེ་ངའི་སེམས་ནང་མ་བབས་ནི་ཉོན་ལེ་མ་དེ་འདྲའི་བཟོ་ས་སུ་ཡོད་མ་རུང་། དེ་ནས་ཁོང་གི་ལས་ཀ་དེ་འགྲོ་མ་དེ་ཁོང་མ་འགྲོ་ན་ངས་ནང་བཞིན་སྐྱེ་གི་དགོན་པ་ལ་ད་ལྟ་ཟེར་ལ་མཁན་པོ་ཟེར་གྱི་དེ། དེ་ནས་ཁྱེད་ཚོ་དགོན་པ་ཆེན་པོ་ཡིན་ཏེ་ངེད་ཚོ་ལ་དེ་ངེད་ཚོ་འདུག་ཁ་ཉོན་དགོས་དོན་ངོ་མ་ཉོན་མ་ཟེར། ཅི་རེད་ཟེར་ན་མཁན་པོ་ཟེར་གྱི་དེ་ཁ་ཨེ་ཆུང་གི་མ་བྱོན་འདྲ་ཡོད་ལ་མ་ཟེར། འདི་ནང་བླུག་རྒྱུ་དེ་རྒྱ་མ་གང་ག་དགོས་མ་ཟེར་ན་ཕ་གསོ་དགོས་ན་རྒྱ་མ་ཚིག་གི་སོང་གང་བླུག་རྒྱུ་ན་གང་འདུག་ཟེར། དེའི་ཚེ་ག་ནས་སོང་ན། དེ་ནས་མཚན་མོ་ལོང་སངས་རྒྱས་བཅོམ་ལྡན་འདས་ཀྱི་ལྷུང་བཟེད་ཁོ་ནས་སྤྲོ་ཡི་སོང་སོང་ནས་དེ་སྤྲོ་ཡི་འགྲོ་རྒྱུ་ན་ད་ལྟ་འདི་ནས་མུ་གེ་ཤི་ཐོག་མ་ཟེར་ཁྱེད་ཀྱིས་ཅི་དགོས་མ་ཟེར། ཡོད་ན་ཆོག་ལེ་མེད་ན་ཆོག་ལེ། དེ་ཁྱེད་ཚང་ལ་དེ་ནས་དོན་དག་འགྲོ་དགོས་ན། དེ་ནས་ཁྱེད་ཚང་གི་ང་རྒྱལ་དེ་ས་དེ་བཅག་ཐོག་གི་ཟེར། དེ་ནས་མཁན་པོ་ཟེར་དུས་དེ་ནས་གཉེན་ལྡན་རྒྱ་དེའི་ཁ་ཉོན་གི་ཟེར། དེའི་ཁ་ལ་མ་ཉོན་འགྲོ་རྒྱུ་ཡོད་མ་ངས་དེ་སྐྱེ་དགོན་པ་དགོན་པ་ཅན་ཤེས་བྱ་ནི་ཁ་རུ། ཤེས་ལེ། དེ་དེ་ཅི་ཉོན་ཅི་འགྲོ་ལ་མ། མ་ཉོན་ན་ངས་ཤེས་ལེ། དགོན་ས་ཤེས་ད་ནི་ཟེར་ན་ཁོང་ལས་ན་སོང་ད་ལྟ་མཁན་པོ་དེ་ཡར་བསྡད་ནས་ཟེར་ན་ངས་དེ་རིགས་ཤེས་ལེ། དེ་དང་འདྲ་འདྲ་ས་ག་ན་སོང་ན། དེ་ནས་ང་རང་མཐོན་པོ་ཡིན་ཁྱེད་རང་དྲག་པོ་ཡིན་དྲན་ན། ཁྱོད་རང་ཡོད་ལེ་རེད་དེ་ནི་ཁོང་སྒོ་ཅིག་ཅི་ཡོད་ལ་མ། དེ་ཁོང་རང་ཡོད་ཁོང་དེ་ནི་འདི་དགོངས་དགོས་ན་དེ་ཁོང་སྐད་ཆ་ཉོན་དགོས། ཁོང་སྐད་ཆ་ཉོན་ན་ཁོང་ལ་དོན་དག་ཅིག་འགྲོ་འགྲོ། ཁོང་དོན་དག་འགྲོ་སོང་ན། ཁོང་རང་གི་བསམ་ནས་དོན་དག་དེ་འགྲོ་སོང་ན། དེ་ཁོང་བཀའ་འགུལ་ད་ང་སྦྱོང་འགྲོ་དགོས་ཟེར་ཡོང་ན་དེ་ཡང་ཁྱོད་ག་རུ་སྡོད་རྫོང་རེད་འོང་། མི་དཀའ་ལས་ལས་ཀ་ཅིག་ག་ན་ལས་ཀྱི་ཡོད། དེ་ནས་དཀའ་ལས། དཀའ་ན་དེ་ནས་ཅི་བཟོ་ཅི་ཡོད་ལ་མ། ལས་ཀ་ཨེ་ཐོན་མི་ཐོན་དེ་ལ་བལྟ་དགོས་རེད་མ་གཏོགས་པ་གི་དཀའ་ལས་ཨེ་ད་མི་ཐོན་དེ་ལ་བལྟ་རྒྱུ་ཡོད་མ་རེད་འོང་། མི་དཀའ་ལས་ཀྱི་ག་ན་ལས་ཀྱི། ཏའི་དེ་རྡོ་རྗེ་བཤད་རྒྱུ་མེད་ས་སུ་ཡོད་མ་རེད་འོང་། རྡོ་རྗེ་བཤད་རྒྱུ་དང་ང་སྦྱོང་འགྲོ་དགོས་ཟེར་དེ་རེད་ཡོད་མ་རེད་འོང་། ལས་ཀྱི་འབྲས་བུ་དང་ང་སྦྱོང་འགྲོ་དགོས་ཟེར་དེ་རེད་ཡོད་མ་རེད་འོང་། དེ་ལས་ཀ་ཐོན་ཤོག་འདུག་མི་འདུག་དེ་ལྟ། དེ་ནི་ལས་ཀ་ཐོན་ཟེར་ན། དེ་ནི་རྒྱུ་སོགས་དེ་ནི་ཅི་ཐོན་མ་ཁོང་། དེ་ནི་དེ་ཚོ་རྒྱུ་སྒྲུབ་ཅི་ཐོན་མ་རེད། དེ་ནི་ད་ལྟ་ཆོས་ཀྱི་ས་པའི་གི་རབ་ཏུ་བྱུང་བ་ཐམས་ཅད་ཡོན་གནས་རེད་མ་གཏོགས་པ་གི་ཡོན་བདག་མ་སོང་ལ་སྦྱིན་བདག་མ་སོང་ལ་རབ་ཏུ་བྱུང་བ་སྦྱིན་བདག་ཟེར་ཡོང་ན་དེ་ནི་ད་ལྟ་མགོ་གཞུག་འགྱུར་ནས་སོང་དེ་དགོས་ཀྱི་ཅི་ཡོད་ལ་མ། རྒྱུ་ཅི་འགྲོ་ལ་མ། དེ་ནི་གཞན་འདྲ་མི་འདྲ་བསྟན་བཞིན་པ་ཅི་ཐོན་ལ་མ། ད་ནི་ཅི་སོང་། དེ་ནི་ཅི་ཐོན་ནས་ཟེར་ན་གྲྭ་པ་ཐམས་ཅད་ད་ཡོན་ཏན་འདྲ་ཅི། དེར། རྒྱུ་ལམ་ཁྱེད་རང་བཞག་རྒྱུ། དེར། གྲྭ་པ་ཆེ་བ་ཐམས་ཅད། ངའི་རུ་བླ་རྒན་ཐམས་ཅད་ཀྱི་རྫོགས་རེད་འོ། ད་ནི། ངེད་ཚོ། ལོ་40་50་ཀྱི་རེད་འགྲོ་ལེ་རེད་ད་མི་ཚེ་གཅིག་ལ་འདི་འདྲ་སོང་ལེ་རེད་དུས་ད་ངེད་ཚོ་ལ་ཚང་མ་བསགས་པ་ཅི་འཇུ་དོ་ལེ་མ་ཟེར། ཁོས་ཁོས་སུ་འདྲི་སྣ་ལོ་ཁྱེད་ལོ་རྒྱུས་ཡོད་མ་ཟེར་ཁོང་ཚོས་དུས་རེ་སྡིག་ལེ་རེད་ང་། ང་ལ་བདག་དེ་དངོས་སུ་ཟེར་མ་རེད་ཁ་རོག་མི་ཐམས་ཅད་སྐད་ཆ་ལབ་རྒྱུ་ལམ་ཁྱེད་རང་བཞག་རེད་དྲན་དུས་ཁོང་ཚོ་ལ་བཞག་མང་ཟེར་ད་བཟུང་དུས་རེ་ཚོ་ལབ་འགྲོ་འདུག་ལེ་རེད། དེ་བཟོ་འོང་དུས་ས་ལ་ངའི་སྐད་ཆ་ཅིག་ཁོང་རྣམ་པ་ལ་བཤད་ལེ། ཁྱེད་རྣམ་པ་ལ་ཁྱེད་རང་འཇོན་རྒྱུ་མེད་བཟོ་ནས་རིང་སུ་འབོད་འདུག་ལེ་ཟེར་ལེ། ངས་ཁྱེད་རྣམ་པ་འཇོ་མི་འགྲོ་བའི་ཤོག་བཟོ་འདི་ནས་གསོལ་འདེབས་བཟོ་འདུག་ཞུ་ཡོད་ཟེར་ལེ། འཇོ་མི་ཡོང་ཤོག་བཟོ་གསོལ་འདེབས་བཟོ་འདུག་ཞུ་ཡོད་ཟེར་ལེ། དེ་ངས་གསོལ་འདེབས་བཟོས་ན་ཁ་རོག་རེད་ཟེར་ན་ཁྱེད་ཚོས་དམ་བཅའ་བཟོས་ན་ཁ་རོག་རེད་ཟེར་ལེ། ཅི་རེད་ཟེར་བ་ན་འཇོ་འགྲོ་ཞིག་ད་བཟོ་ན་ཁྱེད་ཅི་འཇོ་ད་ནི་ཟེར་མགོ་ཡ་ར་གི་གཉེར་མ་ཇེ་སེ་ཇེ་སེ་རེད་ཡོང་ཞིག་ད་བསྡད་ན་ངས་ངོ་ལེ། སྐྲ་ནག་པོ་དེ་དཀར་པོ་ལ་འཇོ་སོང་འདུག་ཟེར། ཉིན་མཚན་བན་རྒན་གསོན་པོ་ཁ་ལ་ད་ལྟ་འདི་རུ་བཟོ་ནས་འགྲོ་ལེ་རེད་དེ་ཉིན་མཚན་སྐུ་གདུང་སུམ་ཆ་བཞི་ཆ་བཟོ་ནས་ད་བཞག་འོང་ནས་ངས་ཁ་ཁ་ས་དེ་ཟེར་ནས། འཇོ་མ་སོང་ནི་དགའ་རེད་དེ་འཇོ་རེད་ཟེར། འཇོ་འོང་དུས་ས་ལ་དེ་ནི་ཡང་འཇོ་མ་གི་ག་ན་བཟོ་དེ་བྱེད་ནོ་གི་དགོངས་རེ་ལེ་བཟོ་ལེ་ངས། དེ་ནས་དེ་བཟོ་འོང་ས་ལ་དེ་རྒྱུ་མཚན་ངོ་མ་རེད་དེ་ཡ་རེད། དེ་ནས་བླ་རྒན་དང་གི་སྒྲིག་ལམ་ཁྱེད་རང་བཞག་འོང་ས་དེ་དེ་འདི་དགའ་མ་གོ། དེ་ནས་བླ་རྒན་ཟེར་གྱི་དེ་ལ་གཉིད་ཅིག་སྒུག་དྲག་པོ་ཡ། ཁ་རོག་མི་རྒན་འདྲ་མ། དེ་ཟེར་འོང་ཚེ་ཁ་རོག་མི་རྒན་འདྲ་ཡིན་ན། ངའི་ཁྱི་སང་བཟོ་རྒྱུ་ཡོད་མ་གོ། དྲི་གའི་ཐམས་ཅད་འདི་ན་ཡོད་རེད་ཅེས་ངོ་མི་འབངས། ང་ཁྱི་སང་བཟོ་འདུག་གོ་ག་ན་བཟོ་རྒྱུ་ཡོད། དེ་ནི་རྒན་མོ་ཡོད་རེད་དེ་རྒན་མོས་རྩད་ཤེས་ཡོང་། དེ་ནི་རྣ་ཅོག་ཚང་གི་ཧ་ཧ་རྒྱབ་རྒྱུ་དགོས་ནི་དེ་ནི་ག་ན་རྒྱབ་རྒྱུ་ཡོད། མ་ཉན་རང་ཉན་རེད་དེ་ཡོད་རེད་གོ། བན་རྒན་ཐམས་ཅད་དུད་འགྲོ་ཡིན་མ། དེ་ཀྱེ་ཁོ་རང་སུས་མཛད་དེ་ནི་ཉན་མ། སུ་བཙལ་གོ་བཟོ་ས་ཉན་མ། ངའོ་ཁེ་རེ་དེ་ནི་རྐང་པ་རྐྱོང་དྲན་ན་རྐྱོང་མཛད་དེ་ཡོད་རེད་གོ། ང་ཨེ་འདུག་ལོག་ཤི་མི་ད་ཟེར། ཁ་རུ་སྡུག་གྱོང་རེད་ཟེར་ཆོག་ཁོ་མགོ་ཡར་བཀག་ཐུབ་ན་ཀོ་ལེ་སུ་བཀོག་དྲན་ན་ཀོ་ལེ། དེ་ནི་སུ་སྐྱེ་དྲིན་ལན་བཞག་ས་ཉན་རེ་མ་ཁོ། མྱི་མང་པོ་གནོད་སྐྱེལ་འགྲོ་ས་ད་ལྟ་རུ་བཟོ་ལ་མ་འོང་། བན་རྒན་དྲིན་ལན་བཏང་མ་མྱོང་མི་དེ་དེ་ནི་དྲག་སོང་ངས་ང་མི་འཇིག་རྟེན་འདིའི་ཐོག་ལ་རེག་མ། དེ་དྲིན་ལན་མ་ཚད་བཏང་མ་མྱོང་ཚར་དེ་ནི་དེ་ནི་ཁོ་མ་ཚད་ཉོན་རོགས་སུ་དེ་ཉོན་དགོས་ནོ་ཤ་མ། དེ། ད་ངས་བསམ་འདང་དུ་རིགས་ཀྱི་རྒྱབ་ད་ལྟ་དེ་མི་མང་པོ་ལ་གནོད་ཆེ་ས་དེ་སྐྱེལ་འགྲོ་བཞིན་འདུག་དགོས་ཀྱི་ཅི་ཨེ་འདུག་མི་འདུག་དེ་འདང་གི་མ་རྒྱབ་རང་རྒྱབ་རེད་དེ་རེད་ཡོད་རེད། དེ་དེ་བཟོ་འོང་ས་ལ། དེ་ནས་བླ་རྒན་རྣམ་པ་གིས། དེ་ནས་ཐོག་ཏེ་དེ་བཞག་བཞག་རོགས་ཀྱི་བསམ་བློ་ཀྱི་ཏེ་ཅི་གཏོང་། དེ་ནས་ད་ལྟ་མཁན་པོ་དེ་དེ་སྐྱེ་ཙམ་རུ་དེ་དེ་ལས་ཅི་ཡིན་ཟེར་ད་བསམ་བློ་ཏེ་ས་ཅི་གཏོང་། དེ་ནས་ངས་དེ་ཚེ་ཉོན་དགོས་རེ་བ་དེ་བཟོ་ལ་མི། དེ་དེ་ནས་ཉོན་དགོས་ས་ཨེ་འདུག་མི་འདུག་དང་པོ་བསམ་བློ་ཏེ་ས་ཅི་གཏོང་། དེ་ནས་མཁན་པོ་མཁན་ཆེན་ཐམས་ཅད་ཡིན་ན་ཏེ་བསམ་བློ་གཏོང་། དེ་ནས་ང་རང་དོན་དག་དེ་སྐད་དགོན་པ་འདི་ལ་ཤུགས་རྐྱེན་བཟང་ངན་ཅི་ལྟར་དུ་བཟོ་བཞིན་འདུག་སྐྱེས་པ་གཏོང་ཤེས། དེ་ནས་གྲྭ་རྒན་ཐམས་ཅད་ཡིན་ན་དེ་ནས་འདང་རེ་རེ་དུ་རྒྱག་གི་རེད། མ་རྒྱག་རང་རྒྱག་རེད་དེ་ཡོད་རེད། དེ་སངས་རྒྱས་བསྟན་པ་ལ་འདང་མ་བརྒྱབ་ན་དེ་ནི་ང་རང་ཚོ་གི་རྟེན་ལ་རྩ་བ་ཟད་པ་ཤོག་བཟོ་འདོན་དེ་ནི་ཅི་ཕན། རྟེན་ལ་རྩ་བ་མི་ཟད་ཤོག་ཟེར། དེ་ནི་རྟེན་དུ་བཟོ་འདོན་དེ་ནི་མ་གཏོགས་རྟེན་ལ་རྩ་བ་ཟད་པ་ཅི་སོགས་ཤོག་བཟོ་དེ་སེམས་ཀྱི་ག་རེ་དེ་འདོན་རྒྱུ་རེད་ལས་ཀྱི་ཁ་རེད་བཟོ་ནི་དེ་འདོན་རེད། དེ་འདང་དེ་དེ་རྒྱག་རུ་བཟོ་གི་ད། དེ་འདང་དེ་རྒྱག་དུས་ད་ང་གི་ཁྱེད་རང་ཤེས་དེ་ཅི་ད་རེས་པོ་དེ་ཁྱེད་རང་གོ་ཡོད་ན་ཆོག་ལེ། གོ་མེད་ན་ཆོག་ལེ། དེ་ཁོང་རྣམ་པ་གིས་གོ་དེ་ཡོད་དེ་དེ་ཟེར་དེ་དེ་དེ་ཟེར་དེ་སུ་ཆགས་ཀྱི་རྒྱག་འོང་ན་དེ་ནི་ག་ལེ་ག་ལེ་གོ་འགྲོ་ལེ། བཤད་གྲྭ་ནང་དུ་གྲྭ་ཐམས་ཅད་ཀྱིས་གོ་དེ་ཡོད་ཀྱི་རེད། ཁྱེད་རྣམ་པ་ག་ད་ལོ་ན་ནིང་གི་ཁྱེད་བར་བར་ཤེས་འདོད་ཀྱི་དེ་ཚོ་དེ་ནི་འོས་ཁོག་དེ་ཚོ་ཁྱེད་ཉོན་དུ་དགོས་མ་ངས་དྲན་ར། ངས་བཤད་ཀྱི་དེ་ཉོན། དེ་ནས་དང་པོ། དེ་ནས་དེ་མཚམས་ནས་དཔེ་ཆ་འདྲ་མི་འདྲ་ཅིག་དེ་ཚོ་ནང་གི་ནང་གི་བྲིས་བཞག་ཅི་བཏང་དུ་དགོས་མ་དྲན། དེ་ནས་དང་པོ་ང་གིས་བཤད་བཞག་སྐད་ཆ་དེ་ཚོ་དོ་དེ་ཉོན། དེ་ཉོན་འོང་དུས་ཨོ་སྐད་ཆ་གསར་པ་རྙིང་པ་གཉིས་ཡོད་དེ་ལས་དེ་ཧ་གོ་འོང་། དེ་ཧ་གོ་འོང་དུས་དེ་ནི་ང་རང་ག་རེ་ནང་འགྲོ་གི་ད་དེ་ལྟ་རྒྱུ་དེ་ཡོད། དེ་མ་རེད་གི་བར་དུ་ལ་ཁྱེད་ཚོ་གི་དེ་ནས་ནང་ཤོག་མི་ཐམས་ཅད་ཀྱིས་བཤད་དེ་སྐད་ཆ་དེ་ཚོ་དེ་ནས་དེ་ཚོ་ཉོན་མ་འདུག་ལྟ་མ་འདུག་ཅེས་ད་སོང་ཚོ་ལ། དེ་ནས་རྗེས་མ་ཐམས་ཅད་ཀ་དེ་ནས་དེ་འདྲ་ཅིག་རེད་དེ་ཡོད། ད་ལྟ་རེད་འཇིག་རྟེན་འདིའི་ཐོག་གི་ལྟ་བ་འདི་ལ་ས་སྐྱ་བཟོ་དུས་ཚོད་ཅིག་དེ་དེ་ཡོད། དེ་ནི་ས་གཉིས་གཉིས་དེ་ཧ་གོ་གི། དེ་དུས་རྙིང་པ་དེ་ཁ་རོག་བཟོ་ནས་འཕེན་ཐོག་གོ་ལེ་ལེ་ལེ་དེ་རིང་མི་འཕེན་ཟེར། དེ་འཕེན་མ་གཏོང་ནས་རྗེས་ལུས་ཟེར། ད་ད་རེས་པོ་ཏེ་ང་ཚོ་བོད་དུ་རྗེས་ལུས་དེ་ནི་གནས་ཀྱི་ལྷག་འཇོག་ལེ་མ། དེ་སྔ་རྗེས་ལུས་ཡིན་འདུག་ཅི་དེ་ལམ་འགྲོ་རེད། དེ་ནས་དེ་བཟོ་འདི་ས་ལ། ད་ང་གི་དེ་རིང་སྐད་ཆ་དེ་ཚོ་ཞིག་དེ་ཟེར་ག་དེ་ཚོ་ནས་ཁོང་ཚོ་གི་འདི་ནས་ད་ཀ་གཏོང་ཐེངས་གི་བཟོ་གི་ཟེར། དེ་ནས་དེ་ག་ཡག་པོ་ཡོད་ལ། དེ་ནི་ཁོ་ཚོ་ཟེར་ནས་དེ་བཟོ་གི་རེད། དེ་ཅི་ཟེར་ཅི་ཡོད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འགྲོ་བའི་སྡུག་བསྔལ་མི་བྱེད། བདེ་བ་ཐམས་ཅད་འབྱུང་བའི་གནས། བརྟན་པ་ཉིད་དང་ཀུན་ཏུ། ཞི་བདེ་ཡུན་རིང་གནས་གྱུར་ཅིག། མི་གཡོ་ཚེ་ལས་འདས་པ་རྣམས། ངན་སོང་སྡུག་བསྔལ་མི་མྱོང་། སྐྱེ་བ་མེད་པར་ཡོངས་སུ།